རིང་དགེ་ཚོགས་ང་གཉིས། ཨ་ཅག་བློ་བཟང་སྒྲོལ་དཀར་དང་བྱང་ཆུབ་རྡོ་རྗེ་གཉིས་ཀྱིས་འདི། ད་རིང་གནས་སྐོར་ཁྲིད་ར། ད་ལྟ་སྐོར་ར་རྒྱག་དུས་ཡ། སྐོར་ར་ཅིག་རྒྱབ་ཨ་འདི་ནས་ང་ཚོ་གཉིས། ད་རིང་སྟག་མོ་ལུས་སྦྱིན། རང་ཞང་ཁྱེད་ཚོ་ང་ཚོ་གི་ཧོ་ཊེལ་སྟག་མོ་ལུས་སྦྱིན་རེད་ར། གནས་མཇལ་ག་རེད་ད་རིང་སྟག་མོ་ལུས་སྦྱིན་དང་འདི་ནས་པ་ད་ལྟ་ག་བ་ལིག་འདུག་ཨ་ཅག་བློ་བཟང་སྒྲོལ་དཀར་དང་བྱང་ཆུབ་རྡོ་རྗེ་ཁྲིད་དགོས་རེད་ད་རིང་། ད་རིང་གནས་སྐོར་ཁྲིད་མཁན། དེ། ཡ་ཡ། གཞན་དག་ང་རང་གཉིས་འགྲོ་ས་རེད་ད་ང་ཚོ་ཞུ་ཧ་གོ་མི་འདུག་ཨ་ཁོ་ཚོ་རྒྱུས་ཆེ་ཡོད་ར། ཡ་ཡ་ཡ། ང་སླེབས་འགྲོ་རེད་སྒུག་དེ་ག་རི་སླེབས་འགྲོ་རེད། ག་རི་ཁྲིད་ནས་ངོ་ད། གྲོད་ཁོག་ལྟོགས་ར། གྲོད་ཁོག་དེ་ཕྱི་དྲོ་བ་ཙམ་ལས་ཀྱི། ཕྱི་དྲོ་བ་ཀོ་ཧྥི་སི་ཀོ་ཧྥི་ཌྲིང་སི་མ་ཤིན་དང་། ཕྱི་དྲོ་བ་ཆར་པ་ཅིག་མགྱོགས་པོ་མགྱོགས་པོ་བཟོས་ནས་ཆར་པ་ཅིག་དང་ག་འདྲ་བཟོས་ནས། ཆར་པ་ཅིག་བཏུང་། འགྲོ། ཡ། ད་སྟག་མོ་ལུས་སྦྱིན་བཞག་འགྲོ་ཡིན། སྦྱིན་བདག་རིན་པོ་ཆེ་ཚང་མ་སྒེར་དུ་སླེབས་ལ་སྦྱིན་བདག་རིན་པོ་ཆེ། བྱང་ཆུབ་རྡོ་རྗེ་དང་ཨ་ཅག་བློ་བཟང་སྒྲོལ་དཀར། རྒན་འཁོགས་སླེབས་ལ་སོ། མི་ནི་བཱས་ཆེན་པོ་དེ། ད་དེ་ཊུ་རི་སི་ཊི་བི་ཛི་ཊར་ལ་འདིར་ཞིག་ཨེན་ཊི་རི་སྤྲད་པ་ད། ཊུ་རི་སི་ཊི་ཨེན་ཊི་རི་སྤྲད་པ་དོ། བདེ་བ་ཅན་ལ། ཨའོ་གོ་དོ། རྒན་འཁོགས་སླེབས། ཨོ་དེ་སླེབས་སོང་འོ་ར་སྦྱིན་བདག་ད་རེས་འོ་ར་སྦྱིན་བདག་སླེབས་སོང་འོ་ར་སྦྱིན་བདག་འོ་ར་སྦྱིན་བདག་དེ། འོ་ར་སྦྱིན་བདག་ད་འགྲོ་དེ་ད་རེས། ད་རེས་བྱང་ཆུབ་རྡོ་རྗེ་དང་ཨ་ཅག་བློ་བཟང་སྒྲོལ་དཀར་གྱིས་ཁྲིད་དགོས་རོ་སྟག་མོ་ལུས་སྦྱིན་ནས་ཡ། ཨ་མཉམ་ད་གནས་སྐོར། ད་རེས་གནས་སྐོར་རེད་ད་རེས་སྦྱིན་བདག་ཁོ་རེད། ཨོ་ད་དེ། སྟག་མོ་ལུས་སྦྱིན་སླེབས་སོང་ད་དེ། ཡ་ད་དེ་པ་ང་ཅི་ད་ཅིང་རྒྱལ་བ་ཤོག་ཡ་དེ་ང་ཚོ་དེ་ང་ཚོ་སྦྱིན་བདག་ད་རེད། ད་རེས་སྦྱིན་བདག་དེ། ཨ་ཅག་ཨ་ཅག་རེད། ང་ཚོ་བློ་བཟང་སྒྲོལ་དཀར་དང་། ཨ་ལས་དགོན་པ། ཨོ་ད་འདི། ད་དེ་སྟག་མོ་ལུས་སྦྱིན་སླེབས་དེ་ཡོད། ཡ་ཡ་ལ་དེ་ལ་དེ། དེ་སྟག་མོ་ལུས་སྦྱིན་སླེབས་དེ་ཡོད་ད་དེ་དེ། ཁྲ་འགུ་རིན་པོ་ཆེ་དགོན་པ་རེད་ལགས་སོ། དེ་ལ་ཀུན་མཁྱེན་འཕྲིན་ལས་རྡོ་རྗེ་གི་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་གིས་ཕྱག་བཏབ་པའི་དགོན་པ། ཨ་ལས། དེའི་ནང་ནས་དེའི་གནས་དེ་རྩ་ཆེན་པོ་ཞིག་རེད་ག་ཟེར་ན། དེའི་གནས་དེ་རིའི་སྒང་ལ་གནས་དེ་རྩ་ཆེན་པོ་རྒྱུ་མཚན་ག་རེ་རེད་ཟེར་ན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ལ་ལུང་བསྟན་པའི་གནས་རྩ་ཆེན་པོ་ཞེ་པོ་ཞིག་རེད། སྟག་མོ་ལུས་སྦྱིན་ཟེར་ནས་ནི་སྟོན་པ་བཅོམ་ལྡན་འདས་ནི་བསྐལ་པ་གྲངས་མེད་གསུམ་ཚོགས་བསགས་དུས་ཙམ་པ་ལུས་ཀྱི་སྐུ་ལུས་སྦྱིན་པ་གཏོང་ས་དེའི་གནས་དེ་གཅིག་ཕོག་གི་ཡོད་རེད། དེའི་གནས་དེ་རྐྱེན་བྱས་ནས་ང་རང་ཚོ་ད་ལྟ་ཨུ་རྒྱན་འཕྲིན་ལས་རྡོ་རྗེ་གི་ཡོངས་འཛིན་ཨ་ནི་ཁྲ་འགུ་རིན་པོ་ཆེ་ཕྱག་བཏབ་པའི་དགོན་པ་སྟག་མོ་ལུས་སྦྱིན་ཟེར་ནས་ད་དངོས་གནས་དྲང་གནས་ལུང་ལ་ས་ལ་འདས་པ། ཨ་ནི་ལྷག་པར་དུ་བྱིན་རླབས་ཆེན་པོ་གནས་ཁྱད་པར་ཅན་ཅིག་བལ་ཡུལ་ནང་གནས་རྩེ་ཕུད་ཅིག་འདི་རེད། ཨ་ནི་འདི་རེད། འབྲུག་པ་བཀའ་བརྒྱུད་ཀྱི་གནས་མཇལ་ག་ཕེབས་ཤོག་ཨ་མི་སྡེ་བ་ལ། ཨ་མི་སྡེ་བ་ལ། ལགས་སོ། འགྲོ་དེ་ག་ཚོད་ཡ། ད་ང་ཚོའི་གའིཌ་སྦྱིན་བདག་ཚང་མ། དགོན་པ་རྫིག་པོ་དེ་ད་གཙང་མ་གཙང་མ་ད། ས་དེ་འདྲའི་གྱེན་དེ་ནས་གང་ལ་ས་པ་དེ་ཏོག་དེ་ག་འདྲ་འོ་རེད་ན། ལམ་ཁ་གྱེན་ཞུགས་ཤིག་ཏོ། ད་མཆོད་མཇལ་འགྲོ་དེ་ཡོད། ད་དེ་གོང་མ། དེའི་ཚོགས་ཁང་ནང་ལ་སངས་རྒྱས་རབས་བདུན་གྱི་སྐུ་བཞུགས། དེའི་ཚོགས་ཁང་ནང་ལ་སངས་རྒྱས་རབས་བདུན་གྱི་སྐུ་བཞུགས། རྟེན་འབྲེལ་རབས་བདུན་གྱི་ཚོགས་ཁང་། པར་རྒྱག་ཆོག་མི་འདུག་ཡ་ད་དེ་ད་ཚོགས་ཁང་འགྲོ་ཡ་དེ་ནས། དེ་ནས་ཕར་འགྲོ་ད་ང་ཚོ། ད་ང་ཚོ་སྦྱིན་བདག་རིན་པོ་ཆེ་རེད། ཁྲིད་བར་ད། དཔེར་ན་ང་རང་ཚོའི་སྟོན་པ་ཤཱཀྱ་ཐུབ་པ་གིས་ཨ་ནི་སྐུ་ལུས་སྦྱིན་པ་བཏང་ས་གི་གནས། སྟག་མོ་ལུས་སྦྱིན། སྟག་མོ་ལུས་སྦྱིན། ལུས་སྦྱིན་བཏང་ཟེར། སྟག་མོ་ལ་ལུས་སྦྱིན་བཏང་ཡ་དེ། སྟག་མོ་ལུས་སྦྱིན་ཟེར། ཐབས་ལམ་འདི་རེད་ལ། ཡིན་གྱི། སྦྱིན་བདག་རིན་པོ་ཆེ་ཨ་ཁུ་འབྲུག་པ་བཀའ་བརྒྱུད་ད། ཁོང་ངོ་མའི་རྣམ་པ་ཚོ་ད་ག་རེ་མི་ཤེས་པ་སོང་ཙང་། བར་དུ་གི་དེ་སོ་མ་ལམ་ཙམ་ལ་ད་ག་ཡིན་ན་འགྲུབ་སྲིད་ཀྱི་རེད། བློ་བཙན་གྱིས་རེད་བ། དེ་རེད། ང་རང་གི་འབྲུག་པ་བཀའ་བརྒྱུད་པའི་ཆ་ནས་ཨ་ནི་རྗེ་བཙུན་མི་ལ་གི་ཨ་ནི་སྒྲུབ་ཁང་གི་ཆ་ཤས་ཙམ་ཅིག་ད། མ་ར་ཡིན་ད་མ་ར། བཟོས་ཡོད་རེད། ད་སེ་འདྲ་བོ་ཞིག་བཟོས་རེད་མ་གཏོགས། དངོས་གནས་ཡོད་ནི་མ་ར། དངོས་གནས་ར་ཡིན། ཡ་ད་འདི་ནི་ཡ་ཞིག་འགྲོ། བྱང་ཆུབ་རྡོ་རྗེ་འདི་ནས་ཡར་ཁྲིད་སོང་། འདི་ནས་ཡར་ག་རེ་རེད། འདི་ནས་ཡར་ག་རེ་རེད། ཡང་ང་ཚོ་སྐོར་ར་འཁོར་གྱི་མ་རེད། ངས་ཁོང་ཚོ་ལ་ད་ལྟའི་སླེབས་པ་ཇག་ཇག་ཇག་ནས་ཟིན་ན། གཟུགས་པོ་བུ་ལ། སྟོན་པ་བྱས། སྟག་བྱས། ཚང་མ། སྟག་མོ་ལུས་སྦྱིན་གྱི་རི་མོ། དེ་ཕྱིས་སུ་དཔེ་ཡག་པོ་བཟོས་པ། ཨ་ནི། ཕྱིས་སུ་བཟོས་པ་རྫོགས་པ་ཡག་པོ་ད། སྔོན་མ་ཡི་གྲུ་གུ་དེ་སྟོང་པ་འདུག་བ་དེ། སྔོན་མ་ནི་སྟོང་པ་འདུག་བ་དེ་འདྲ་ལྟ་ན། སྟག་དང་སྟོན་པ་སྐུ་རིམ་པ་དང་། བཟོས་ཤག་པར། དེ་གཉིས་སུ་བྱ། ད་སྟག་མོ་ལུས་སྦྱིན་མཇལ་ག་འགྲོ་དེ་ད་སྟག་མོ་ལུས་སྦྱིན་བྲག་ཕུག་མཇལ་ག་དེ། པ་ཕ་བུ་མོ་གཉིས། ད་ཨ་མ་ཡོད་མ་རེད། པ་ཕ་བུ་མོ་གཉིས་འགྲོ་དེ་ད། ཨ་མ་མི་སིང་། Next time. Next time. ཨ་མ་རྨོ་མོ་ཚང་མ་མཉམ་དུ། དེ་ང་ཚོ་སྦྱིན་བདག་གཉིས། བདེ་གཤེགས་མཆོད་རྟེན་བརྒྱད། ག་རེ་བརྒྱད། བདེ་གཤེགས་མཆོད་རྟེན་བརྒྱད། བདེ་གཤེགས། བདེ་གཤེགས་མཆོད་རྟེན་བརྒྱད། བདེ་གཤེགས་མཆོད་རྟེན་བརྒྱད། བདེ་གཤེགས་མཆོད་རྟེན་བརྒྱད་ཀྱི་འོ་ཏག་ཏག་རེད་ཤག་བདེ་གཤེགས་མཆོད་རྟེན་བརྒྱད། རྡོ་རྗེ་མཆོད་རྟེན་བརྒྱད། བདེ་གཤེགས་མཆོད་རྟེན་བརྒྱད། བདེ་གཤེགས། བདེ་གཤེགས་མཆོད་བདེ་བར་གཤེགས་པའི་མཆོད་རྟེན་བརྒྱད་ཨ་ལས། དེ་ཚོ་ཤེས་དགོས་ཡ་གལ་ཆེན་པོ་རེད་ད། མཆོད་རྟེན་ཚོ་ཚང་མ་མ་འདྲ་མ་འདྲ་མ་འདྲ་དབྱིབས་མ་འདྲ་བ་ཡོད་རེད། བུམ་པ་གཅིག་པ་ལ་དབྱིབས་མ་འདྲ་བ་ཞིག་བརྒྱད་ཡོད་རེད་ཟེར། རྣམ་རྒྱལ་མཆོད་རྟེན། ཡོད་ར། རྣམ་རྒྱལ་མཆོད་རྟེན་ཡོད་ར། རྣམ་རྒྱལ་མཆོད་རྟེན། ནོར་མི་འདུག་ང་། ཨོ་དེ་སྟག་མོ་ལུས་སྦྱིན་ལས་སོ། ད་སྟག་མོ་ལུས་སྦྱིན་གནས་སྐད་གྲགས་ཆེན་པོ་ང་གཅིག་ད་དེ་བྱ་ཡ་བྱུང་སོང་བཀའ་དྲིན་དེ། ཨ་ཅག་ཁོ་གཉིས། ཨ་ཅག་ཁོ་གཉིས་བཀའ་དྲིན་རེད་སྦྱིན་བདག་གཉིས། ཀུ་ཏི་ན། ཨོ་ད་དེ། བྱང་ཆུབ་མཆོད་རྟེན། ལས་ཡོད་བྱ་ག་དྲུག་ཏུ་དྲུག་དེ་ཁོང་ཚོ་ཕ་ཆེན་ངའི་བསམ་ན་སངས་རྒྱས་རབ་སྟོན་གྱི་མཆོད་རྟེན་བཞེངས་པ་རེད། ཨ་ནི། ང་རང་ཚོའི་དབུ་ཞྭ་དེ་རྣམས་དེ་གཙང་པ་རྟེན་འབྲེལ་རབ་སྟོན་ཟེར་ནས་ཅིག་ཡོད་རེད། ཡང་ཁོ་རང་ངན་པ་ཅིག་དེ་རེད་ད་རེད་མི་འདུག་གུ་རུ་རིན་པོ་ཆེ་སྐུ་རེད་བ། དེ་བྱས་ན་སངས་རྒྱས་རབ་སྟོན་ཟེར་ནས་ཅིག་ཡོད་རེད། ང་རང་ཚོ་རྟེན་འབྲེལ་དབུ་ཞྭ་དེ་ག་ས་བྱས་ནས་སངས་རྒྱས་རབ་སྟོན་ཟེར། དེ་གུ་རུ་རིན་པོ་ཆེ་སྐུ་ད་སྤྱི་འཛོམས་འདྲ་ཉེ་དུ་ན་སྙིང་རྗེ་པོ་རེད་འདུག་ཡ་མ་རེད། རྒན་མོ་རུ་ཐོང་དེ། མ་ན། རྒན་མོ་ཚ་ད་རེད། རྒན་མོ་ཚ་ད་རེད། རྒན་མོ་རུ་ཐོང་། ངས་ང་ཚོ་དེ་གཙང་མ་བཟོ་བ་དེ་ང་མ་ལུང་ད། ཨ་ལ་ཨ་ཅག་ང་ཚོ་གུ་རུ་དེ་རེད། འདི་ཁོང་ཚོ་ཤིན་ཏུ་སྐྱིད་རྡོ་རིང་རེད། ཨ་མ་དེ་རླུང་རྟ་དང་། ལ་ཆུང་བའི་ཉི་མ་ལྔ་ཞིང་། རླུང་རྟ་ཞེ་པོ་བཏང་ཤེས། དེ་ནས་འོང་ཡོད་ང་ཨ་ཅག་འདི་ཤེས་འདི་ཤེས་ནས་ཁྱེར་སོང་། འདི་ཤེས་མང་མ་ལ་འདི་ཤེས། རླུང་རྟ་དང་། ཕ་གི་གྲོང་གསེབ་ག་རེ་ད། ཕ་གི། ང་གང་ཡིན་གང་ཞིག་ཡིན་ད། དེ་དེ་ས་ཡ་མ་ལས་ད། ག་རེ། རྡོ་རིང་ལ་བ་རྡོ་རིང་། ཨ་ནི་དང་པོ་དེ་རྒྱག་དགོས་ད། ད་ལྟ་དེ་རྣམས་དུ་མང་ཡག་པོ་འདུག་ཨ། མང་པོ་མི་ཚེ་གང་ཡིན་ནང་དང་དངོས་གནས་དྲང་གནས་ལོ་ལེགས་ཀྱི་རྩ་བ་ཚུགས་ཟེར། དམ་པའི་སེམས་དཔའ་སྐྱེ། ཡ་ད་དེ་སྟག་མོ་ལུས་སྦྱིན་ལས་སུ། ཨ་ནི་དེ་རེད་ཤག་དེ། སྟག་མོ་ལུས་སྦྱིན། ཨ་མ། ཡོད་སྐྱེས་ཏེ། ད་ག་ང་ནི་ཁ་བཏགས་ཡ་ཁྱེར་མེད། ཚང་མ་གྲ་སྒྲིག་འདི་ནས། ངོ་ཚ་ལ་ཚང་མ་ཨ་ཅག་གི་ལི། གསར་པ་ཞིག་ནང་ལ་ཡང་རྒྱབ་ཀྱི་རྙིང་པ་ཡོད་འདུག་ཨ། གསར་པ་ཉོ་ནས་ཁྱེར་ཡོང་། ང་ཡི་ཁེ་གུ་ཞིག་གི་ལི་ག་ལ། རྟ་བ་སྦྱིན་པ་བཏང་ས། སངས་རྒྱས་བཅོམ་ལྡན་འདས། ད་ཚང་མ་ཡག་པོ་སྦྱང་གི་བ། ད་དེ་ཚོ་པར་ཞིག་ཡིན་ཡག་པོ་སྦྱང་གི་འདུག་ཚང་མ་ལ་བྱས། དེ་པར་དེ་བྱས་ཡོད་ད། དུག་ཡས་ཤ་དུག་ས་ཚང་མ་ཡག་པོ་སྦྱང་གི་རེད། ཤ་འདི་ནས་གཏུབ་ནི་རུ་རྟ་བ་སྦྱིན་པ་བཏང་ཡོད་སངས་རྒྱས་ཀྱིས། འདི་ལ་ཧ་ནི་ཞིག་དེ་ད་དེ་ལ་ཟེར་བ། དང་པོ་དེ་ཕུ་གུ་དེ་ཡོད་ར། སངས་རྒྱས་དེ་ནས་ ཕུ་གུ་གཏོང་ནི་ཕུ་གུ་དེ་ཚོ། ཕུ་གུ་སྐྱེ་ཕུ་གུ་ཨ་ནི་ཨ་མ་རང་ཐུག་གི་མ་ར། ཕུ་གུ་མ་རེ་སྐྱེ་དང་ཨ་མ་གཏོང་ནི་ཤི་ཤི་ཤི་ཟེར་ར། ཨ་ནི་ད་ཡོད་སངས་རྒྱས་དེ་ནས་ཐུག་གི། འདིར་ལྟད་མོ་ལ་ཅིག་ད་གོ། སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་ཙམ་དུ། སྙིང་པོ་ནི་རྒྱལ་པོ་རི་རབ་ཙམ་དུ་གྱུར་ཚེ་རང་ཉིད་ཀྱི་མཛེས་མ་ནི། ང་རང་གི་སྙིང་ག་ནས་ཞེས་ཐམས་ཅད་གསལ་བར་གྱུར་ཚེ། དུས་གསུམ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྱན་ལམ་དུ་འགྲོ་ཞིང་དགེ་བར་གྱུར་ཚེ་སེམས་ཅན་ཐམས་ཅད་ད་དེ་སྟག་མོ་ལུས་སྦྱིན་གྱི་དེ་ག་འདྲས་ཤིག་དྲག་པོ་དུ་ཡག་པོ་ཞིག་ཡོད་རེད། དེ་རྟག་ཏུ་ས་བོ་རེད། རྟག་ཏུ་འགྲོ་ས་ས་བོ་ཡོད་རེད། དེ་ཁོ་སྐུ་ལུས་འདི་རེད། ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས། མཚན་ཉིད་མི་ཐུབ་བདུད་ཀྱི་གདོང་། སྲིད་ཀྱི་ལུགས་ལ་ལྟ་བུ་ཅི་ཞིག་ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། འོ་དེ་རེད་བ། ཁོང་གིས་རེད་བ། དེ་ལྟའི་སྒོ་གང་ཁ་ཁ་ལ། ངས་ཕྲེང་བ། བོད་ནང་། ཨ་ཅག་དང་ཆུ་ཆུ་གི་ཆུ་ཆུ་རེ་ཁོ་གཉིས་བཀའ་དྲིན་གྱི་དཔའ་མོ་འདི་གནས་མཇལ་རག་སོང་ད། ཨ་ནི་ཁ་ཆེ་ཀརྨ་བཀའ་དྲིན་གྱི་ཡང་ང་ཚོ་ཡང་ལ་ཤོད་མཇལ་རག་ད་ཚོ་འདི་འདུག་ང་གཉིས་ཏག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 ་ཅིག་ལ་མཇལ་རག་ཧ་ལ་ ན་ནི་ག་འདྲ་ར། ན་ནི་ག་ཧ་ལ་ཤི་ར། ཡ་ལྟད་མོ་ལ་ཤོད། ས་སྐྱ་འཛོམས། ཨ་ནི་པུ་ར་ས་ཆ། अच्छा, हाँ, वो हिंदी क्या था? ये हिंदी में बोलेगा। मारे, मारे। ए, त छास, छास। Self service. ཨ་ནི་ཨ་ཅལ་ཏེ། ཅིག་ས། ཏེ་པ་ནི་པུ་རི་བཙོང་མཁན་ལས། པ་ནི་པུ་རི་བཙོང་མཁན། ཏུ་ཏ་ལུ། ཇིན་ཇ། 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 This is spicy. Self service. ཁ་ཚོགས་མི་ད་ཅི་ས་ཁྲ་ང་། ཁྲ་ང་། ये बुद्धि है? बुद्धि। हाँ, बुद्धि। बुद्धि खसम। འདི་མེན་ཁ་ལྟ་ཡས་རེད། ཁ་ལྟ་བ། འདི་ཁ་གསུམ་ཆེ་བ་འདི་རེད་ས། ཚོང་ཡང་ཚོང་འདི་ར། དེ་ཚོང་ཡང་མང་པོ་འདུག་ལྷ་ཁང་དེ་ཚོང་ཡང་། ནས་མར་ཕབ་ཡོང་གི་ལྷ་ཁང་ཡག་པོ་འདུག་འདི་ཧ་བ་གང་ནས་བཟོས་ཤག་ངལ་རྩོལ་རྒྱག་ས་དེ་ཡག་པོ། ད་དེ་ནས་མར་དེ་ང་ཚོ་ལོག་འགྲོ། ལྷ་ཁང་ཡག་པོ་དེ། ང་ས་ར་ལས་སུ་ཡོང་བ་ལས། སྐྱིད་པོ་ཞུ། གནམ་གཤིས་ཡག་པོ་ཞུ་འདུག་ལམ་ཁ་སྐྱིད་པོ་འདུག་ལྟད་མོ་འདི་ཅིག་བྱེད་ས། མི་འདི་ཚོ་པར་རྒྱག་མི་གྲོང་ཁྱེར་ཚང་མས་པར་རྒྱག་དྲན་གསོ་དང་སྨོན་ལམ་རྒྱག་ཡོད་ཀྱི་ར། ཆ་ཚང་གི་པར་དེ་ནས་ཤིང་འདོད་མི་ནས་ཚང་མ་ག་ཌསི་བིན་བཞག་དོ། ནེ་པཱལ་པར་བ་ཏ་རོ་ཧན་སང་། དེ་ཁོང་ཚོའི་ཌསི་བིན་ཌོ་ནེ་ཤན་རེད་ཤག་འདི་མཆོད་རྟེན་རེད། མཆོད་རྟེན། དེ་རོ། དེ་ཚང་མ་འདི་རང་ཚོ་གྲོང་ཁྱེར་པར་ཞིག་ནང་མི། འདི་མཆོད་རྟེན་ག་རེ། ཨ་ནི་འདི་ཅི་ད་ག་རེ། སྟག་མོ་ལུས་སྦྱིན་ལུས་ཀྱི་སྦྱིན་པ་བཏང་ན་ཨ་ནི་སྟོན་པ་ཡིན། མཆོད་རྟེན་ཞིག་རེད། རྫུན་མ་ལ། དངོས་གནས་རྫུན་མ། སྟག་མོ་ལུས་སྦྱིན་སྟོན་པ་བཅོམ་ལྡན་འདས་ཀྱིས་ལུས་སྦྱིན་པ་བཏང་ཚར་ནས་དེ་མ་བྱིན་ཏེ། མ་མེ་མཆོད་ཕུལ་ནས་ཨ་ནི་འདིར་མཆོད་རྟེན་ མཆོད་རྟེན་བཞེངས་རེད། སྟག་མོ་ལུས་སྦྱིན་ཟེར་ཅིག་དང་ལུས་བྱས་ཨ་ནི་མཆོད་རྟེན་གྱི་མིང་ཐོགས་ས་འོ་མ་འདི་ས་ཆ་དེ། ཨ་ལས། མཆོད་རྟེན་རིན་པོ་ཆེ། ད་རང་དུས་གང་ཡིན་ལ་བླ་མ་ཞིག་ལ་དེ་ནི་མཆོད་རྟེན་བཞེངས་ཀྱི་འདུག་ཨ། ཨོ་དེ་ལྟར་ཅིག་པར་ཅི་ཡང་བཞག་སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟར་བ། ཆེ་ཆུང་ཐུན་མོང་ཐེག་པ་ཆོས་ཀྱི་སྐུ་དུ་གསུངས། བདག་གིས་མ་ལུས་དག་ཐམས་ཅད་ལུས་དང་ངག་ཡིད་གང་བའི་ཕྱག་བགྱི། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དང་རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ་ཞིང་ཡོད་དེ་ཉིད་ལ། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱིའོ། ཕ་མ་སོགས་དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་པའི། དེ་སྲིད་བདག་ཀྱང་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བའི་མཐུ་ལྡན་ཤོག། སྐད་ག་འདྲ་ཚ་བོ་རྒྱག་ད་ཅིག་ནེ་པ་ལི་སྐད་ག་འདྲ་ཚ་བོ་རྒྱག་ཨ་ད་ནེ་པ་ལི་སྐད་ཚ་བོ་རྒྱག་ད། ག་རེ་རག་ན་ཁྱེད་ཤི་ད། དེ་མཆོད་རྟེན་འདི་པར་ན་སྙིང་རྗེ་མོ་ཞིག་མཐོང་གི་ད། ཨ་ཅག་པར་ན་སྙིང་རྗེ་མོ་མཐོང་མཆོད་རྟེན་ད། མཆོད་རྟེན་ཨ། ཨོ་ཏོ། ཨ་ཡོ། ཝི་ཌིའོ་ནང་བླུག་དགོས་ད། ཨ་ཡ་ད། ང་ཚོ་ད། ང་ཚོ་ཆ་དང་དེ་རེད་ཆ། ད་དེ་ང་ཚོ་ངང་སོས་དོ་དོ་དེ། ད་ཆ་ཅི་དོ། མཆོད་རྟེན་སྐོར་ར་ཆུ་གནས་མཇལ་ད། ད་དེ་ནས་ཡ། བག་ཏ་པུར་སྒྲོལ་མ་གསུང་ཆོས་མཇལ་ག་འགྲོ་ཡ་ལགས་སོ། वो ऊपर 808 रुपये बोल रहा ना। तो मैं सोचा ना, ये ते छः पाँच मुके बोला, सोचा कि आप 500, 6000 रुपये इतना होगा सोचा। वो पाँच छः का है ना, नहीं आएगा। ये पाँच मुखा, ये छह मुखा में नहीं है। हाँ। ये तो एक दो, इतना बड़ा पेड़ में एक दो बड़ा फलता है। अच्छा। कहाँ वैसा होता है? वो जो तभी मैं बोला था, तभी मैं बोला, मैं बम फूट गया। है ना? ये एक दो टन नहीं, उसका हिसाब करके हम रुख खरीदना पड़ेगा। तभी वो कुत्ता ने मेरे को पहले भोंक दिया ना, मत आओ बोला। मैं तो बम फूट गया इतना। དེ་རྙིང་མ་དགོན་པ་རེད་ས། དེ་ནང་ལོགས་གཙང་མ་ཞིག་རྩིག་པ་དང་དེ་སྤྱན་རས་གཟིགས་སྐུ། སྐུ་མཇལ་དུ། མཆོད་རྟེན། ཨ་ཡ་དེ། ཨོ་ཧོ་ཧོ་ཧོ། དེ། གསུང་ཆོས་ཐོབ་པ་དེ། སྤྱན་རས་གཟིགས་སྐུ། ད། གསུང་ཆོས་འགྲོ་བ་ཞིག་ཐོབ། ཨོ་ད་ལེ་སྟེ། འགྲོ། ཨ་ཚ། འགྲོ། ཨ་ཤི་དུས་ཏེ། ང་རྒྱབ་འདུག་ང་གཉིས་ཉལ་དུས་མཇིང་པ་བཞག་ས་མི་འདུག་ཨ་ཡོ་སྒྲོལ་མ་གསུང་ཆོས་འགྲོ་དེ་སྒྲོལ་མ་གསུང་ཆོས་མཇལ་ཁ། སྒྲོལ་མ་གསུང་ཆོས་མཇལ་ཁ་འགྲོ་དེ། སྐྱིད་འཛོམས་ཧ་ལོ། Thank you. ཨ་ཡོ་ག་རེ་ལ་གཉིད་བོ་སོང་སོང་། ང་རང་རྒྱབ་དེ། དེ་ཁོང་ཅུ་ག་རེ་མ་ར། མ་རེད། སྔོན་མ་བོད་ནས་འོང་མཁན་ཉག་ཉག་ས། ཨ་ལས། གཉིད་ལོག་བོད་ལ་ལོག་དེའི་བར་དུ་བོད་ནས་འོང་མཁན་ཉིད་ཙམ་མ། ཨ་ལས། དེ་ལ་ཉེ། ཨ་ཟེ། ཨ་ཅག་དེ་ཉག་ཉོས། ཉག་ཉོས། ཨ་ནི་ངའི་པ་ཕ་རྐང་པ་ན། དེ་དུས་ང་ཚོ་ཚེ་བོ་རྒྱབ་ལ་ཁྱིམ་འོང་གི་ར། ངའི་པ་ཕ་རྐང་པ་ན་ང་པ་ཕ་རྐང་པ་ཐ་མའི་ངོ་ནས་བསྡད་མྱོང་། བོད་ནས་ཡོང་། དེ་བོད་ནས་འོང་ནས། བོད་ནས་འོང་དེ་འོང་ཆུང་ཆུང་ཡོད་ར། ཨ་ནི། ད་ལོ་རྒྱུས་དངོས་གནས་ར་དེ་ཚོ། ད་དེ་ཨ་ཅག་ཨེག་སི་པི་རི་ཡན་སི་ཡོད་ར། ཨ་ཅག་དེ་ཉལ་རྒྱུ་ཡོད་དེ། ང་དེ་འདྲའི་དེ་ས་ལ་ཡོད་དེ་འདྲའི་ཚོང་ར་ལམ་སང་དྲན། པཱ་ལགས་དྲན་གི་ད། སྙིང་རྗེ། ད་བོད་ནས་སྔོན་མ་གནས་མཇལ་མཁན་ཚང་མ་དེ་ལ་ཡོང་དེ་ཉལ། སྒྲོལ་མ་གསུང་ཆོས། ད་དེ་སྒྲོལ་མ་གསུང་ཆོས་མཇལ་ག་སླེབས་རེད། ད་སྒྲོལ་མ་གསུང་ཆོས་སླེབས་རེད་མཇལ་ག་སྒྲོལ་མ་གསུང་ཆོས་མཇལ་ག་ཁ་སང་ཉི་མ་ཞིག་སླེབས་ཡིན་པ་སྐར་མ་མཉམ་དུ། སྙིང་རྗེ་སྐར་མ་ཞོགས་སྔ་མོ་ཁྲིད་རེད། བོད་ཐང་མགོན་པོ་མཇལ། དེ་ནས་སྒྲོལ་མ་གསུང་ཆོས་མཇལ་ནས་འདི་ནེ་པ་ལི་འདིར་དོ། དུས་ཆེན་ཉི་མ་ཞིག་མཛད་སྒོ། དེའི་ཉི་མ་འདི་འཚང་ཁ་ཞེ་པོ་ཞིག་འདུག་ཏག་ཏག་རེད་ཤག་ས་ལའིན་མང་པོ་འདུག་ད་ཆ། ད་སྒྲོལ་མ་གསུང་ཆོས་མཇལ་ག་ཕེབས་ཤོག་ཞུ་མོ། Oh my god. ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 བོད་ལ་ཕེབས་ཀྱི་གསུངས་ནས་ཨ་ནི་མ་བཏང་ནས། རྒྱབ་ལོགས་ནས་ལྕགས་ཡིན་འདི་བཏགས་བཞག་རེད་ཟེར། ཨ་ནི་ཁོང་སྐུ་རླུང་བཞེངས་ནས་ནི་རེད་ཟེར་ཞུས་རེད་ཟེར་འདུག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོ་དེ་བབ་པ་དེ། བདག་སོགས་འགྲོ་བ་སྒྲོལ་བར་ཁྱེད་ལ་མཆོད་པའི་གསོལ་བ་འདེབས། བར་མཛད་དུ་གསོལ། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཆེ། བདག་དང་མཐའ་ཡས་སེམས་ཅན་ཐམས་ཅད། དྲི་མེད་ཕྱག་གཉིས་ཚོགས་གཉིས་མཉམ་དུ་ཕྱི་རུ་ཕྱོགས་བཅུར་མཐོང་བ། སྟོང་ཉིད་དོན་རྟོགས་བྱང་སེམས་རིན་པོ་ཆེ། མཆོད་མེ་གོང་གི་མཆོད་མེ། མཆོད་མེ་དེ་བྱས། མཆོད་མེ་ཅིག་མ་མ་ལག་པས་འདྲ། ཡག་པོ། ཡིན་གྱི་རེད། ཡིན་གྱི་རེད། དཀྱིལ་འཛུགས་ཚུགས་ཤོག་དཀྱིལ་འཛུགས་ཚུགས་ཤོག་འདི་རེད་ལ། ད་སྔ་མ་གནའ་སྔ་མོ་བོད་སྒང་ནས་ར། རྙིང་པ། ཐག་པ་ག་ནས། འདི་སྐོར་ར་རྒྱག་འདི་ར། འདི་ཚོ་མ་ནི་རྙིང་པ་རྙིང་པ། ཁང་པ་རྙིང་པ་རྙིང་པ་ཞིག་དང་། འདི་ཁང་། འདི་སྒྲོལ་མ། ཁ་སང་འདི་རེད། ང་ཚོ་སྐོར་ར་རྒྱག་དེ་གང་ད་ཁོ། ཨ་ད། སྐར་མ། དོ་སྐར་མ་ང་གཉིས་སྐོར་ར་རྒྱག་ལའིན་བཞུགས་འདུག་རིང་པོ། འདི་རེད། ནེ་པ་ལི་འདི་མཆོད་རྟེན་ཆེ་སྒྲོལ་མ་རང་བྱུང་འགྲོ་ལ་ས། འདི་དཀོན་མཆོག་པ་ཨ་ས་ལ་ལ་ས་འདི་རེད། འཛམ་གླིང་སྐར་མ་རེད། སྒྲོལ་མ་གསུམ་མ་ལ་ཡང་སྒྲོལ་མ་རང་བྱུང་རེད། སྒྲོལ་མ་གསུམ་པ། དེ་བས་ནང་དེ་བས་ལ་རི་ནང་ཙོག་ཙོག་རེད་བ། བྱང་ཆུབ་རྡོ་རྗེ། རེད། རྗེ་བཙུན་མི་ལ་དེ་ཕེབས་པའི་ལོ་རྒྱུས་ཡོད་རེད་ཟེར། སྐུ་འབུམ་སྒྲོལ་མ་གསུང་ཆོས་ལ། སྐུ་འབུམ་སྒྲོལ་མ་གསུང་ཆོས། བལ་ཡུལ་རྒྱལ་པོའི་གདན་འདྲེན་ཞུས། ཨ་ལེ་བལ་ཡུལ་རྒྱལ་པོ་གི་གདན་འདྲེན་ཞུས་ནི། ཨ་ལེ། ད་རྗེ་བཙུན་མི་ལའི་ན་བཟའ་དཀར་པོ་དེ་དག་དེ་ནས་བྱུང་རེད། རྗེ་བཙུན་མི་ལ་གི་དེ་ན་བཟའ་དཀར་པོ་དེ། དེ་ནས་བཞེས་རེད། ཨ་ལེ། ཚང་མ་རྙིང་པ། ཁང་པ་ཚང་མ་དེ་འདྲ་ཞིག་ད། ཁང་པ་དང་ཚང་མ་རྙིང་པ་རྙིང་པ་ཞིག་ཊི་ཀ། ནེ་པ་ལི་རུ་ཆགས་ད་ང་ཚོ་གཉིས་ཆ། དེ་སྐོར་ད་གནས་ཅེ་ས་གནས་མི་རུ་ཆགས་པ་གནས་ཀྱི་མི།